This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2153རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་9དང་ཕྱི་ལོ་2026ཕྱི་ཟླ་2པའི་ཚེས་25ཉིན་གྱི་སྐར་མ་15འི་ལས་རིམ་འདི་སྒྲོལ་དཀར་ལགས་དང་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡིན། ད་རིང་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང། ཡང་༸གོང་ས་མཆོག་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་86འཁོར་བའི་མཛད་སྒོ་གནང་བ། ཡང་དགུན་དུས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ནང་བོད་མི་ཁག་ཅིག་མཉམ་ཞུགས་ཞུས་ཡོད་པ་བཅས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཕྱི་ལོ་2026ཕྱི་ཟླ་2པའི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་། སུད་སི་ལྷ་སའི་བུ་ཡི་མཐུན་གྲོགས་ཚོགས་པ་གཉིས་ཀྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་ཞིག་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་23ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་སུད་སི་ལྷ་ས་བུའི་མཐུན་གྲོགས་ཚོགས་པ་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་སོང་། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ཆེད་དུ། རྒྱལ་ཁབ་15ལྷག་ནས་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཁྱོན་བསྡོམས་མི་གྲངས་300ལྷག་ཕེབས་འདུག་ལ། ཁོང་རྣམ་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་མཚོན་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་། ད་བོད་ནང་ལ་བསྡད་དུས་ནས་ང་ཚོ་ད་ག་ཚོད་རེད། དངོས་སུ་ང་ཚོ་བོད་ནང་ཡོད་དུས་རྒྱལ་བ་རིན་པོ་ཆེ་མཇལ་ཡ་ང་ཚོ་ཐོབ་ཐང་ཡོད་མ་རེད་པ་ལ། ག་ཚོད་རེད། གོ་སྐབས་རག་དུས་ཡོད་མ་རེད། དེ་བྱེད་དུས་ནས་སྐུ་པར་མཇལ་བ་ཙམ་གྱིས་ད་དཔེ་མི་སེམས་ནང་ལ་དཔེ་ཞེ་དྲག་གི་དད་སེམས། ད་ད་ལྟ་ལྟ་བུ་ཡིན་ན་སྐུ་པར་ཙམ་ཅིག་མཇལ་ཡག་གི་དེ་ཡོད་མ་རེད། ད་ལྟ་ད་བོད་ནང་ལ་ད་ལྟའི་ལྟ་དགོས་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་ཙམ་མཇལ་ད་ག་ཚོད་ཡོད་མ་རེད་པ། དེ་འདྲས་ཅིག་གནས་སྐབས་ཐོག་ལ་ཡ་ད་ང་ཚོ་བོད་ནང་ལོགས་ཀྱི་དད་སེམས་ཡོངས་ཀྱི་སྐུ་ཚབ་ཞུས་བྱས་ང་ཚོ་རང་དབང་ལུང་པའི་ནང་ཡོད་མཁན་ཚོས་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཐུབ་པ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། 27ཏག་ཏག་ཕེབས་ཐུབ་ཡོད། ལྷག་མ་ཆ་ཚང་སུའི་ཙེར་ལན་ལ་ཡ་སྤུ་གུ་དང་གཞོན་གཞོན་དང་ཕ་མ་དང་འདུག་བྱས་བྱས་ཕེབས་མ་ཐུབ་པ་ཆགས་བསྡད་ཡོད། ཡིན་ན་ཡང་གཟིམ་ཆུང་མཇལ་ཁའི་རྗེས་ལ་ཁོ་རང་ཚོ་ཚང་མ་ཞེ་དྲག་གི་དགའ་པོ། ཨ་ནི་ཁ་ཤས་ཤུགས་ཆེ་ད་སྐུ་བགྲེས་པ་ཆ་ཚང་གི་མིག་ནང་ལ་མིག་ཆུ་འཁོར་བསྡད་བྱས་ཞེ་དྲག་གི་དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ད་རིང་ད་བརྟན་བཞུགས་འདི་ཧ་ལས་ཡ་ཧང་སང་ཡ་ཡག་པོ་བྱུང་སོང་། དགའ་ཚོར་ཆེན་པོ་བྱུང་སོང་ཞུ་ཡ་ཡིན། རྩ་བའི་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བ་དེ་བོད་རྒྱལ་ལོ་2153རབ་གནས་མེ་རྟ་ལོའི་བརྟན་བཞུགས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད། ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཀྱིས། བོད་ནང་གི་བོད་མིའི་གནས་སྟངས་དང་རེ་འབོད་ཅིག་སྙན་སེང་ཞུས་ཡོད་ཅིང་། གཙོ་བོ་བོད་ནང་གི་བོད་མིར་བོད་ཀྱི་སྐད་ཡིག་སློབ་སྦྱོང་དང་། བེད་སྤྱོད་ཐོག་དཀའ་ངལ་འཕྲད་པ་དང་། བོད་ཀྱི་ལོ་རྒྱུས་རྫུན་བཟོ་བྱས་པའི་དངོས་ཡོད་གནས་ཚུལ་འཁོད་ཡོད་འདུག། ལོ་ཆུང་བྱིས་པའི་ཕ་སྐད་མ་གོར་རྒྱ་ཡས་རྒྱ་ཡིག་བཙན་གྱིས་སློབ། ཐབས་སྐྱོ་ཇུས་ཀྱི་སྣེ་མོ་འཐེན་ནས་བོད་སྐད་བོད་ཡིག་དུར་སར་རྫོང་། རང་གི་ཡུལ་ནས་རང་སྐད་བརླག་པ་རང་སྲོག་བཅད་ལས་ན་ཟུག་ཆེ། ད་ནི་འཆི་གསོན་སོ་མཚམས་འདི་ནས་ཁྱེད་གཞན་སྐྱབས་ཡུལ་གང་ན་མཆིས། སློབ་པའི་གྲྭ་བ་ཆེ་འབྲིང་ཆུང་གསུམ་རྒྱ་ཡི་རིག་གནས་གཙོ་བོར་འཛིན། བོད་ཀྱི་སྐད་ཡིག་བཅུ་ཕྲག་རིག་པ་ཕྱག་དར་ཁྲོད་དུ་གཟིམ་ལ་ཉེ། མི་ལོ་སྟོང་གི་ལོ་རྒྱུས་རིང་མོ་རྨང་ནས་གཏོར་བའི་ངན་པའི་ཇུས། ཁ་བའི་ལྗོངས་འདིར་མུན་ཞིག་འཐིམ་དུས་མགོན་སྐྱབས་ཁྱེད་ཉིད་ལྷག་ཏུ་དྲན། ན་གཞོན་ལས་ཀྱི་སྣེ་མོར་འཁོད་དང་རང་སྐད་སྨྲ་ལ་སྤོབས་པ་ཞུམ། ལྟོ་རྒྱབ་འཚོ་བའི་འཐབ་རྩོད་རྣོ་བའི་མི་འདོད་རྒྱ་སྐད་ཁྲག་ཏུ་ཁུར། ར་མ་ལུག་གི་ལམ་སྲོལ་ངན་པས་མེས་པོའི་གཤིས་སྤྱོད་སྲོག་རྩ་བཅོམ། མགོ་ནག་བོད་མིའི་རང་སྲོལ་བཟང་པ་རྒྱ་མ་བོད་ཀྱི་རྡོག་པས་བརྫིས། དམ་པའི་ཆོས་དང་རྩ་བའི་བླ་མར་དད་པའི་རང་དབང་བཙན་གྱིས་འཕྲོག། མེས་པོའི་སྲོལ་རྒྱུན་ལུགས་བཟང་དུས་ཆེན་སྲུང་བརྩི་ཞུ་ལ་སུན་གཙེར་ཆེ། འགྲོ་འདུག་ཉལ་འཆང་རང་དབང་ཀུན་སྤྱོད་ལྟ་སྲུང་ཤེས་མེད་འོག་ཏུ་ཚུད། རང་གི་ཡུལ་དུ་རང་དབང་བྲལ་སོང་ད་ནི་ཕྱིར་ཕེབས་སྐྱབས་མགོན་མཁྱེན། དེ་བཞིན་བོད་ནང་གི་རེ་འབོད་འདིའི་ནང་མུ་མཐུད་དགོས་པར། བོད་ཀྱི་དགོན་སྡེ་འགྲེམས་སྟོན་ཁང་དུ་འགྱུར་བཞིན་ཡོད་པ་དང་། ཆོས་དད་རང་མོས་མེད་པའི་གནས་སྟངས་ཀྱང་ཞིབ་པར་བཀོད་ཡོད་འདུག་ལ། བོད་ནང་གི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཞབས་སོར་འཁོད་ཐུབ་པའི་རེ་འབོད་ཀྱི་ཚོར་བ་ཟབ་པོ་མངོན་པར་ཞུས་ཡོད་འདུག། དགོན་གནས་ཆོས་སྡེའི་གཙུག་ལག་སློབ་ཁང་ཡུལ་སྐོར་འགྲེམས་སྟོན་ཁང་དུ་གྱུར། ཆོས་དད་རང་མོས་ཁ་ན་སྙན་ཡང་། དོན་དམ་ཆོས་ཀྱི་ཞིང་ས་ཀུན། དྲག་པོའི་དམག་དང་སོ་ཉུལ་མི་ཚེ་གནས་བཟོད་བདེ་བའི་གོ་སྐབས་བྲལ། ཆོས་ལྡན་ཞིང་འདིར་ཆོས་མེད་ཀླ་ཀློ་སྒྲོལ་མར་རྒྱུག་པ་གཟིགས་ལགས་སམ། ད་ནི་རང་གི་ཡུལ་དུ་མྱུར་བར་ཕེབས་རོགས་གངས་ཅན་མགོན་པོ་ཁྱེད། ཁྱེད་ཉིད་མ་བཞུགས་གངས་རིའི་ལྗོངས་འདི་མིང་གི་ལྷག་མར་གྱུར་ལ་ཉེ། བཙན་པོའི་གདུང་ལས་མཆེད་པའི་རིགས་འདི་རང་གི་ཡུལ་ནས་སྟོངས་ལ་ཉེ། ཐུགས་རྗེས་གཟིགས་ཤིག་གངས་ཅན་ལྗོངས་སུ་ད་ལྟ་ཉིད་དུ་བྱོན་པར་མཛོད། བདག་ཅག་སེམས་ནི་དགའ་ཡང་དགའ་སྟེ་མགོན་གྱི་གདུལ་བྱའི་གྲས་སུ་ཚུད། དེ་མུར་ཡིད་ནི་སྐྱོ་ཡང་སྐྱོ་སྟེ་དབང་མེད་དགྲ་ཡི་བཙན་འོག་ལུས། ཉིན་མོ་འཁྱོལ་ཡང་མཚན་མོ་མི་འཁྱོལ་མགོན་གྱི་ཉིན་མཚན་རྟག་ཏུ་དྲན། ད་ནི་ཡུལ་ལ་སྐུ་མཁྱེན་ཕེབས་དང་བདག་གི་བརྩེ་ཆེན་བླ་མ་ལགས། མི་སེར་སྤེལ་བའི་རིང་ལུགས་ངན་པས་བོད་ལྗོངས་རྒྱ་ཡུལ་གྱུར་ལ་ཉེ། ཀླ་ཀློའི་བསམ་སྦྱོར་ལྟ་སྤྱོད་གནག་པས་ཆོས་ལྡན་ལུགས་བཟང་འཆི་བར་ཕྱོགས། མི་རིགས་ལ་རྒྱ་སྙིང་ལ་འཆང་བའི་ཆབ་སྲིད་བཙོན་པར་གདུག་རྩུབ་ཆེ། དེ་ནའང་ཁྱེད་ཉིད་འཚོ་ཞིང་བཞུགས་པའི་རེ་སྤོབས་ཉི་མ་སྙིང་ན་འབར། གདུང་ཤུགས་དྲག་པོས་གསོལ་བ་འདེབས་སོ་རྩ་བའི་བླ་མས་ཐུགས་རྗེས་གཟིགས། བཞུགས་སྒར་གྱི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་ནག་གི་བཙན་གནོན་འོག་འདས་གྲོངས་སུ་སོང་བའི་བོད་མི་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་ཚོགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་24ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ། ད་བར་རྒྱ་ནག་གཞུང་གི་བཙན་གནོན་འོག་ལ་ཡ། བོད་མི་འབུམ་ཕྲག་མང་པོ་འདས་གྲོངས་སུ་ཕྱིན་ཡོད་པ་རྣམས་ཀྱི་ཆེད་དུ་མགོན་པོ་མཆོག་ནས་ཐུགས་སྨོན་སྐྱབས་འཇུག་ཡོང་བའི་གསོལ་འདེབས་ཞུས་སོང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིར་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་མཁན་ལ་ཡ་མཆོད་འབུལ་སྨོན་ལམ་དེའི་གལ་གནད་སྐོར་ལ་ཡ་བཀའ་འདྲི་ཞུས་པར་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྨོན་ལམ་འདི་ད་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་ཚེ་ལས་འདས་པ་ཚང་མ་ལོ་དང་ཨ་ནི་ད་ལྟ་བཙོན་ལ་བཞུགས་བསྡད་པ་དང་ད་ག་ནང་བཞིན་བཙོན་ནས་མར་གློད་ཚར་བ་ཡིན་ན་ཡང་ཨ་ནི་རང་དབང་མེད་པ་བྱས་གནས་བསྡད་མཁན་དེ་ཚོ་གི་ཆེད་དུ་ད་ཚེ་འདས་རྣམས་ལ་ཨ་ནི་བསྔོ་བ་སྨོན་ལམ་འདས་པ་རྣམས་ལ་ཡང་ཨ་ནི་སྐྱབས་འཇུག་ཞུ་ཡག་གི་ཨ་ནི་དུས་ཚོད་འདི་འདྲ་ཅིག་ལ་གལ་ཆེན་པོ་ཞིག་བརྩིས་བྱས་ང་ཚོ་བརྟན་བཞུགས་དང་མཉམ་དུ་ཨ་ནི་དེ་རིང་དམིགས་བསལ་མཆོད་འབུལ་སྨོན་ལམ་ཚོགས་དགོས་དེ་རྒྱུ་མཚན་དེ་རེད། བརྟན་བཞུགས་ཀྱི་མཇུག་དེ་ལ་དངོས་གནས་སྦྱོར་དངོས་རྗེས་གསུམ་ཐོག་ནས་ད་དཔེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ། དེ་རིང་དངོས་གནས་དགའ་བ་སྒོམ་དགོས་ཡག་གི་ང་ཚོས་ད་དེར་ཅིག་གོ་ནས་ཆོས་ཕྱོགས་ཀྱི་མཛད་དོན་དེ་ཡག་པོ་ཞེ་པོ་ཅིག་གྲུབ་སོང་། དེའི་ས་ནས་ང་ཚོ་ས་ད་རྒྱལ་ཁོངས་ཁག་15ཙམ་ནས་དེ་ལ་ཡང་མཉམ་ཞུགས་བྱས་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཚང་མ་ཡོད་རེད། དེ་གས་མི་མང་པོ་ཅིག་དེ་ལ་མཉམ་ཞུགས་ཐུབ་པ་རེད། མཉམ་ཞུགས་མ་ཐུབ་ནས་འཕེན་པ་བཏང་ནས་ད་དེ་འདྲའི་ཐོག་ལ་ང་ཚོས་དཔེ་མ་སྲིད་པའི་དེ་རིང་ད་སྦྱོར་དངོས་རྗེས་གསུམ་གྱི་ཉིན་ཡག་པོ་ཞེ་པོ་ཅིག་གྲུབ་སོང་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་མཇལ་དུས་དངོས་གནས་སྔོན་མ་ང་རང་བཙན་བྱོལ་སླེབས་པའི་སྐབས་ད་ད་ལྟ་ཚུན་ད་རྒྱལ་བ་རིན་པོ་ཆེ་ད་ག་རང་ཅིག་མཇལ་དུས་མཇལ་ཉན་གི་མི་འདུག་དངོས་གནས་སེམས་སྡུག་ཅག་དངོས་གནས་མཇལ་ཉན་གི་མི་འདུག་གསུམ་པ་དེ་ནི་ད་ད་རེས་ང་ཚོ་དེ་སྨོན་ལམ་དེ་འདྲ་ཚོགས་གནང་བ་དེ་སྐུ་མདུན་དབུ་བཞུགས་ཐོག་ལ་ཚིམ་ནས་དངོས་གནས་བོད་ནང་ལ་ད་ད་ལྟ་འདས་གྲོངས་ཕྱིན་པ་ང་ཚོའི་གྲངས་ཀ་འཐེན་ཐུབ་ཡག་ཁོ་རང་ཡོད་མ་རེད་དངོས་གནས། དེ་ནས་ད་ལྟ་བཙོན་དུ་ཡོད་པ་དེ་བས་གྲངས་འཐེན་ཡོད་མ་རེད། བཙོན་ཁང་ཁོ་གྲངས་ཀ་འཐེན་ཡ་མེད་དུས་མི་གྲངས་ཀ་འཐེན་ཡ་ཁོ་བསྡད་ཡོད་མ་རེད་ར། དེ་བཙོན་ཚང་མ་ཐོན་པ་དེ་ག་ལས་དངོས་གནས་ནང་ཡ་མེད་པ། དོ་རིང་གི་ས་ཆ་ཆོད་ན་སང་ཉིན་ས་ཆ་མ་འཁྱོལ་བ་དེ་འདྲ་དངོས་གནས་ཉིན་འཁྱོལ་མཚན་མ་འཁྱོལ་དེ་འདྲ་གནས་སྟངས་དེ་འདྲ་ཅིག་ལ་ཁོ་སླེབས་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་ནི་ཁོང་ད་ག་རིན་པོ་ཆེ་ཕེབས་སྐུ་ད་ག་རིན་པོ་ཆེ་བྲེལ་འདུག་དངོས་གནས་སེམས་གཏིང་དངོས་གནས་ཞུ་མ་ཤེས་པའི་སྐྱོ་བ་ཅིག་སླེབས་ཀྱི་འདུག་ར། བོད་ནང་གི་དེ་ག་གི་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་ཐུབ་ཀྱི་རེད་བསམ་གྱི། སྔོན་མ་ང་རང་ཆུང་ཆུང་སྒང་དུ་དངོས་རྒན་གོག་གི་སྨོན་ལམ་ཞིག་གོ་མྱོང་ཡོད། གཙུག་ལག་ཁང་མདུན་ལ། མ་ཤི་གོང་ལ་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་རྒྱུ་ཡོང་བ་ཤོག་ད་རྒན་གོག་ག་ཚད་ནས་ག་ཚད་འདས་གྲོངས་ཕྱིན་པ་རེད་ར། ད་ད་ད་ནི་མགྱོགས་ནས་མྱུར་དུ་རྒྱལ་བ་རིན་པོ་ཆེ་གི་བོད་ནང་ཡོད་མགྱོགས་དེ་ག་གི་རྒྱལ་བ་རིན་པོ་ཆེ་གི་ཞལ་མགྱོགས་ནས་མྱུར་དུ་མཇལ་རྒྱུ་བྱུང་ན་བསམ། ང་རང་རེ་བ་ཟེར་ན་འདྲ་སྨོན་ལམ་ཟེར་ན་འདྲ་རྒྱལ་བ་རིན་པོ་ཆེ་ཁོང་ལ་ད་ག་ཚད་བྲེལ་དངོས་གནས་བྱེད་ཕོད་ཀྱི་མི་འདུག་ཨ་ནི་བོད་ནང་གི་དེ་ག་ད་དེ་བས་སེམས་དང་སྡུག་བསྔལ་ག་ཚད་ཡོད་ན་བསམ། ང་རང་བསམ་བློ་བཏང་ཉིན་ཚད་རེ་ཅིག་ཡོང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་ནས་ལོ་ངོ་86འཁོར་བའི་དུས་དྲན་གྱི་མཛད་སྒོ་འདི་བཞུགས་སྒར་རྡ་རམ་ས་ལར་ཚེས་22ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་བཅས་དབུ་བཞུགས་ཐོག་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་རྒྱལ་ས་ལྷ་སར་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་86འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་2པའི་ཚེས་22ཉིན་ཚོགས་ཡོད་ཅིང་། བྱིས་པའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཀེ་ལཱཤ་ས་ཏི་ཨར་ཏི་ལགས་ཀྱི་དབུ་བཞུགས་ཐོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། That compassion is not simply a feeling or a value or virtue. བྱམས་སྙིང་རྗེ་ནི་ཚོར་བའམ་ཡང་ན་རིན་ཐང་ཅན་གྱི་ཡོན་ཏན་ཙམ་མ་ཡིན་པར་བྱ་སྤྱོད་ཀྱི་ནུས་པ་ལྡན་ཞིང་། ང་ཚོའི་ཉིན་རེའི་འཚོ་བའི་ཁྲོད་བྱམས་སྙིང་རྗེ་ལྡན་པའི་དབུ་ཁྲིད་ཞིག་བསྐྲུན་དགོས། ལྷག་པར་དུ་མི་ཕན་ཚུན་གྱི་དཀའ་ངལ་ཚོར་ཐུབ་པ། རྒྱ་ནག་ཐེ་བའི་འཛམ་གླིང་གི་ཆབ་སྲིད་པ་ཚོ་སྙིང་རྗེ་ལྡན་པའི་དབུ་ཁྲིད་ཅིག་ཆགས་ཐུབ་པ་བྱ་དགོས་པ་དང་། དེ་འདྲ་བྱུང་བ་ཡིན་ན་ཕན་ཚུན་གྱི་དཀའ་ངལ་ཚོར་ཐུབ་པ་དང་། མི་རིགས་སྣ་ཚོགས་ལ་བླང་དོར་གྱི་བསླབ་བྱ་ལྡན་པའི་འགན་འཁུར་དང་འགན་འཁྲི་ལྡན་པར་འགྱུར་ཐུབ་ཀྱི་རེད་ཅེས་གསུངས་བྱུང་། མཛད་སྒོའི་ཐོག་ཧྥི་ལི་པིན་གྱི་གྲོས་ཚོགས་འོག་མའི་འཐུས་མི་ཨེ་ཌི་རི་ཡན་མའི་ཀལ་ཨ་མ་ཀྲོང་དང་ར་ཧྥུས་རོ་ཌི་གེ་སོགས་ཕེབས་ཡོད་ཅིང་། དེ་བཞིན་ཧིན་དུ་དང་ཁ་ཆེ་སིག་ཆོས་ལུགས་ཀྱི་སྐུ་ཚབ་ནས་ཀྱང་མཉམ་ཞུགས་གནང་ཡོད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཁོངས་སུ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་མཛད་འཕྲིན་སྐྱོང་བཞིན་པ་ནི་དགོངས་གཞི་གཙོ་བོའི་གྲས་ཤིག་གྱུར་ཡོད་པ་རེད། མཛད་སྒོའི་ཐོག་ཆོས་བརྒྱུད་ཁག་གི་སྐུ་ཚབ་སོ་སོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ཆེ་བསྟོད་ཞུས་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ཀྱིས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་སྟེ། གཞིས་བྱེས་བོད་མི་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་བསྟན་སྲིད་ཀྱི་ཆེད་དུ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། བོད་ནང་བོད་མི་རིགས་རྩ་མེད་གཏོང་རྒྱུའི་རྒྱ་གཞུང་གི་དྲག་ཆར་རླུང་འཚུབ་ལྟ་བུའི་ཆབ་སྲིད་ལས་འགུལ་དང་། སྲིད་ཇུས་གང་གིས་ཀྱང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་གཅེས་ཉར་གྱི་སེམས་ཤུགས་གཅོག་ཐུབ་ཀྱི་མེད་པ་དེ་ཡང་འདིའང་མགོན་པོ་མཆོག་གི་ཐབས་མཁས་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་བྱུང་བ་ཞིག་ཡིན་པ། ང་ཚོ་ཚང་མས་དུས་དང་རྣམ་པ་ཀུན་ཏུ་བཀའ་དྲིན་རྗེས་དྲན་ཞུ་དགོས། སྤྱི་ཚོགས་ནང་དཀའ་རྙོག་ཆེ་ཆུང་གང་ཞིག་ཡིན་ཡང་སྟོབས་ཆེ་ཆུང་དང་གོ་མཚོན་བེད་སྤྱོད་ཀྱིས་དམག་འཐབ་དང་འཁྲུག་འཛིང་མེད་པར་ཕན་ཚུན་གྲོས་མོལ་གྱི་ལམ་ནས་དཀའ་ངལ་ཐག་གཅོད་ཡོང་ཐབས་བྱ་དགོས་པའི་ལམ་སྟོན་གནང་ཞིང་། བོད་དོན་འཐབ་རྩོད་ཀྱང་འཚེ་མེད་ཞི་བའི་ལམ་ནས་རྒྱ་ནག་གཞུང་མཉམ་འབྲེལ་ལམ་གྱི་དཀའ་རྙོག་སེལ་ཐབས་ལ་འབད་བརྩོན་གནང་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། དགུན་དུས་ཨོ་ལིམ་པིག་གི་ལུས་རྩལ་རྩེད་འགྲན་ནང་བོད་པའི་ལུས་རྩལ་བ་བཞི་མཉམ་ཞུགས་བྱས་ཡོད་ཅིང་། ཁོང་ཚོ་ནི་རྒྱ་ནག་གཞུང་གི་གཟེངས་རྟགས་ལ་དམིགས་ཏེ་ཆེད་ལས་ཀྱི་སྦྱོང་བརྡར་སྤྲད་པ་ཞིག་ཡིན་པའི་སྐོར་གྱི་གནས་ཚུལ་འདི་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2026ལོར་ཨི་ཊ་ལི་མི་ལན་ལ་འཚོགས་པའི་དགུན་དུས་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཐོག་བོད་པའི་ལུས་རྩལ་བ་བཞི་དང་བོད་པའི་རྩལ་ཁྲིད་དགེ་རྒན་གཅིག་བཅས་མཉམ་ཞུགས་གནང་ཡོད་འདུག་ཡང་ལོ་ངོ་22ལ་སླེབས་པའི་དབྱངས་ཅན་ལྷ་མོ་ལགས་ཀྱིས་སྤྱི་ཚེས་13ཉིན་གྱི་རྐྱང་ལེབ་གངས་ཤུད་ཀྱི་འགོག་སེལ་རྗེས་འདེད་རྣམ་གྲངས་ནང་ཨང་27ལེན་ཡོད་པ་དང་། ལོ་20ལ་སླེབས་པའི་ཚེ་བརྟན་གཡུ་སྒྲོན་ལགས་ཀྱིས་གངས་རི་འཛེག་ཤུད་ཀྱི་མྱུར་རྒྱུག་ནང་ཨང་13ཐོབ་པ་དང་། ཟུང་འབྲེལ་རྒྱུག་ཕྲེང་ནང་ཨང་8པ་ཐོབ་ཡོད་ཅིང་། ལོ་22ལ་སླེབས་པའི་སྐལ་བཟང་ཆོས་སྒྲོན་ལགས་ནི་འབྱུང་འཕྲོད་གངས་ཤུད་ཀྱི་རྣམ་གྲངས་ཀྱི་ཚབ་སྣོན་ལུས་རྩལ་པ་དང་། ལོ་ངོ་23ལ་སླེབས་པའི་བསོད་ནམས་ཆོས་སྒྲོན་ལགས་ཀྱང་གངས་རི་འཛེག་ཤུད་ཀྱི་ཚབ་སྣོན་ལུས་རྩལ་པ་རེད་འདུག་རྒྱལ་སྤྱིའི་རྩེད་འགྲན་གྱི་ནང་བོད་མི་མཉམ་ཞུགས་ཐུབ་པར་དགའ་སྐྱོའི་ཚོར་བ་ཡོང་གི་འདུག་ཅེས་རྒྱ་གར་དུ་ཡོད་པའི་ལུས་རྩལ་དགེ་རྒན་ཟུར་པ་སྲི་ཐར་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ང་ཚོ་བོད་པ་གཅིག་འཛམ་གླིང་རྩེད་འགྲན་ལ་འཛུལ་ཞུགས་བྱེད་ཐུབ་པ་དང་ནུས་པ་སྟོན་ཐུབ་པའི་ཨ་ནི་དུས་སྐབས་རག་པ་དེ་ང་དགའ་ཚོར་སྐྱེ་གི་འདུག་ག་རེ་འདུག་གི་འདུག་ཟེར་ན། ང་ཚོ་རྒྱལ་ཁབ་མེད་པ་ལ་བརྟེན་ནས་རྒྱ་གུང་ཁྲན་གྱི་དར་ཆའི་འོག་ལ་རྩེད་འགྲན་ལ་འཛུལ་ཞུགས་བྱེད་དགོས་པ་བྱུང་བ་དེ་ང་བློ་ཕམ་གྱི་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བར། ཁོ་གཉིས་གཉིས་མཉམ་ཞུགས་གནང་ཐུབ་པ་ད་ག་རང་གིས་ད་བོད་མི་གཅིག་གི་གཟི་བརྗིད་རེད། ཁོ་རང་ཚོ་སྒེར་གྱི་ཡིན་པའི་ནས་ཅིག་སོ་སོ་ད་གོ་སྐབས་ཅིག་རག་པ་དེ་གི་ཁེ་ཕན་དང་ཅིག་ཕན་ཡོན་ཅིག་ཡོད་པ་ཅིག་དེ་བརྗོད་མི་དགོས་པ་རེད། དེ་དེ་ནས་ཁོ་ཚོའི་གནས་སྟངས་དེ་ལ་ཅིག་ཡག་པོ་བྱུང་བ་ཅིག་ལ་ཅིག་ངོས་འཛིན་བྱེད་དགོས་ཡ་ཅིག་ཡིན་པས་ནས་རྒྱ་ཆེ་བསམ་བློ་བཏང་བ་ཡིན་པས་ན་སྤྱིར་བཏང་རྒྱ་ནག་གཞུང་ངོས་ཕྱོགས་ནས་འདས་པའི་དམར་པོའི་གི་ད་བཙན་དབང་འོག་ལ་རྩེད་འགྲན་གྱི་འདི་ཡང་རྩེད་འགྲན་རང་ལ་མ་བཞག་པ་བྱས་ཅིག་འདི་ཆབ་སྲིད་ལ་ཚུར་འཁྱེར་ཡོང་ཅིག་ཆབ་སྲིད་ཀྱི་དགོས་མཁོ་དང་ཅིག་རྒྱ་ནག་རང་གི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཡ་དོན་དག་ལ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་འདི་ད་ཚང་མས་ཀྱི་མཁྱེན་བསྡད་པ་ཅིག་རེད། རྒྱ་ནག་གཞུང་འབྲེལ་གྱི་གོ་ལའི་དུས་བབ་ཅེས་པའི་གསར་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། དགུན་དུས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ནང་མཉམ་ཞུགས་གནང་མཁན་དབྱངས་ཅན་ལྷ་མོ་ལགས་ནི། དེ་སྔ་རྐང་རྩེད་སྤོ་ལོ་རྩེ་མཁན་གྱི་ལུས་རྩལ་པ་ཞིག་དང་། སྤྱི་ལོ་2022ལོར་དགུན་དུས་ཨོ་ལིམ་ཕིག་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཚེ་རིང་དགྲ་འདུལ་ལགས་ནི་རྒྱང་རྒྱུག་ལུས་རྩལ་པ་ཞིག་ཡིན་ན་ཡང་། རྒྱ་ནག་གཞུང་གི་བཀོད་སྒྲིག་འོག་སྤྱི་ལོ་2018ལོར་གངས་ཤུད་སྦྱོང་བརྡར་བྱེད་བཅུག་ཡོད་འདུག་དེ་བཞིན་སྤྱི་ལོ་2021ལོར་བོད་ཀྱི་ས་ཁུལ་ཁག་བདུན་ནས་སློབ་མ་5000ཙམ་ལ་བརྟག་དཔྱད་བྱས་པ་བརྒྱུད། མཐར་བོད་ཕྲུག་120ཙམ་བདམས་སྒྲུག་གིས་ལུས་རྩལ་སྦྱོང་བརྡར་སྤྲོད་བཞིན་ཡོད་འདུག་བོད་པའི་གཞོན་སྐྱེས་ཀྱི་ཁྲོད་ལུས་རྩལ་སྦྱོང་བརྡར་བྱེད་པའི་བརྒྱུད་རིམ་ནང་སྡུག་རུས་འཁྱོག་པོ་དང་། དབུགས་ཐག་རིང་པོ། སྙིང་རུས་ཆེན་པོ་ཡོད་པ་བཅས་ཀྱི་དགེ་མཚན་ཐོག་ནས་བདམས་སྒྲུག་བྱས་པར་ངོས་འཛིན་གནང་མཁན་འདུག་ལ། ཡང་བོད་ཀྱི་ལོ་རྒྱུས་ཐོག་དུར་རྒྱུག་ལུས་རྩལ་པ་ཆོས་དབྱིངས་སྐྱིད་ལགས་ནི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ཐོག་གསེར་གྱི་རྟགས་མ་ཐོབ་མཁན་བོད་པ་ཐོག་མ་དེ་ཆགས་ཡོད་འདུག་གཞན་ཡང་དགུན་དུས་ལ་དྭགས་སུ་གཉེར་བའི་སྤང་ཀུན་མཚོའི་འཁྱགས་པའི་ཐོག་རྒྱང་རྒྱུག་འགྲན་བསྡུར་སྤེལ་བཞིན་ཡོད་པའི་ནང་། བོད་པའི་བུད་མེད་ལྔས་ཉིན་དང་པོའི་འགྲན་བསྡུར་ནང་མཉམ་ཞུགས་བྱས་པ་བརྒྱུད། ཚང་མ་ཨང་རིམ་10འི་ནང་ཚུད་ཡོད་པ་མ་ཟད། ད་དུང་ཡེ་ཤེས་གསང་སྒྲོན་ལགས་འགྲན་བསྡུར་ནང་ཨང་དང་པོ་ཐོབ་ཡོད་འདུག་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན།